ལགས་སོ། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་བརྙན་གཉིས་པ་རེད། ད་ཁ་སང་ང་ཚོའི་འོས་ཤོག་གི་དཔེ་སྒྲོམ་དེ་གྲངས་གཞི་ཅིག་བཟོས་རེད། ད་དེ་ནས་མི་ང་ཚོ་མུ་མཐུད་ནས་མར་འགྲོ་ན། ད་ང་ཚོ་ནང་ལ་དཔེ་ཆ་བཞག་ས་དེ་བཟོ་དགོས་ལེ་རེད། དཔེ་ཆ་བཞག་ས་དེ་བཟོ་དུས་དེ་ནང་ལ་ད་ཁ་སང་ང་ཚོ་འདི་རི་མོ་དེ་བཟོ་ཟིག་ལ་འདི་བདམས་ཟིག་རེད། འདི་ནང་ལ་ཅིག་བཏགས་ཀྱི་འདུག་བ། ད་དེ་རིང་དཔེ་ཆ་དང་བཟོ་ས་དེ་ལ་འདི་གདམ་གི་རེད་ཟེར་ན། དཔེ་ཆ་གི་བཏགས་ཡོད་ས་ཅིག་ག་ལ། འོ་འདི་བདམས་ནས་ཅིག་མནན་ན་ད་འདི་འདྲ་ཅིག་ཤར་ཡོང་རེད། དེ་ནས་འདི་ཡར་ཆུང་རུ་བཏང་། འདི་འདྲ་ཅིག་བཟོ། དེ་ནས་འདྲ་སུ་བཞག་ཨོ་ཡ། འདི་འདྲའི་བཟོ་ལྟ་ཤོག་ཤོག་ཅིག་བསྒྲིགས། དེ་ནས་ཡི་གེ་ངོ་མ་བླུགས་འོང་དེ་ན་ལ། ཨོ་ད་འདི་བཟོ་བཅོས་བརྒྱབ་རྫིག་ས་བརྒྱབ་པ་བརྒྱབ་དགོས་ཀྱི་དྲན་ན་བརྒྱབ་ཆོག་ལེ་རེད། ཡང་ཡང་བསྐྱར་དེ་འདྲ་བྱས་ནས། དེ་ཡར་ཆུང་རུ་བཏང་། འདྲའི་བཟོ་ཆུང་རུ་བཏང་། ད་འདི་དཔེར་ན་འདི་གཡས་གཡོན་གཉིས་ཀ་ལ་དཔེར་ན་བོད་ཀྱི་ཤོག་གྲངས་དང་དབྱིན་ཇི་གི་ཤོག་གྲངས་དང་ད་ཅི་ལ་ཁ་བྱང་དང་དེ་ཚོ་བྲི་ས་གི་ཡི་གེ་དེ་བཟོ་འོང་དུས་ཡི་གེ་དེ་འཕྲེད་ཀྱི་འཕྲེད་ལ་བཞག་དགོས་ལེ་ར། འཕྲེད་ཀྱི་འཕྲེད་ལ་བཞག་དགོས་དུས་དེ་ན་ལ་ད་རང་ནི་ད་ལྟ་དཀྱིལ་ལ་འདུག་ཨ། ཡི་གེ་བཟོ་ས་དེ་བཟོ་དུས་འདི་ལག་པ་གཡས་ཕྱོགས་ཀྱི་འདི་ལ་ཅིག་མནན་ན་དེ་ནས་ཡར་ན་ལ་ཁ་ཤས་ཅིག་ཡོད་རེད། ད་འདི་ཆ་ག་ཕྱིས་སུ་བསྒྱུར་ཟིག་གི་རྟགས་དེ་རེད། དེ་བཟོ་དུས་འདི་བྲིས་བཞག་ན་རང་འདྲ་ཅིག་བྲིས་བཞག་ན་སྤྱིར་བཏང་གི་བྲིས་ག་ཆོག་སོ་ལེ་རེད། དེ་ཡིན་ན་ཡང་ཏག་ཏག་ད་ཐད་ཀར་ཏག་ཏག་བཟོ་དགོས་གི་བསམ་ན་དེ་ནས་འདྲ་བཟོ། ཀླད་ཀོར་འོག་གི་90་དེ་ལག་པ་གཡས་ཕྱོགས་ནས་བཞག་རྒྱུ་དེ་རེད། ཨོ་ར་ན་ལ་ཏག་ཏག་རེད་སོང་ཨ། ཨོ་འདྲ་བཟོ་དཀྱིལ་ལ་བཞག་དེ་ནས་འདི་ཡི་གེ་འདི་དཀྱིལ་ལ་བཞག་དགོས་ན་དཔེར་ན་འདྲ་བཟོ་ནག་པོ་བཟོ། ཨོ་ཨ་ན་འགྲོ། འདི་ཡི་གེ་ཡོད་ས་འདི་རིམ་པ་གཉིས་པ་དེ་རེད་དེ་འདུག་དེ་ནས་བཟོ་འདི་ལག་པ་གཡས་ཕྱོགས་ཀྱི་ཐོ་གཞུང་ནང་ནས་ཨང་རིམ་པ་གཉིས་པ་དེ་རེད་འདུག་དེ་བཟོས་ན་ཡི་གེ་དེ་དཀྱིལ་ཏག་ཏག་སླེབས་ཡོང་ལེ་རེད། ཨོ་ད་ལྟ་ཁ་བྱང་བཞག་ས་འདི་བོད་ཀྱི་ཤོག་གྲངས་བཞག་ས་དེ་གྱིས། དེ་ནས་ཡང་འདི་དཔེ་ཅིག་བཤད། བཤད་ནས་ཨ་ན་ལག་པ་གཡས་ཕྱོགས་ལ། ད་དབྱིན་ཇི་གི་ཨང་གྲངས་དེ་ཅི་ལ་བཞག་ན་འདི་བཞག་ཆོག་ལེ་རེད། ད་འདི་ཅི་བཟོ་གི་རེད་ཟེར་དུས་དང་མ་ཀླད་ཀོར་བཟོ། དེ་བཟོ་དུས་ཁ་ཐུག་ཡི་གེ་དེ་རེད་འགྲོ་གི་འདུག་དེ་ནས་འདི་ཨང་གི་90་བཟོས་ག་ན། ཨ་ན་སུ། འདི་ནི་སུས་ཁ་སྐོང་མཁན་དེ་རེད་འགྲོ་གི་འདུག་ད་དེ་འདྲའི་བཟོ་དེ་ན་ལ། འོས་ཤོག་དེ་ད་ཧ་ལམ་བཟོ་ཚར་ལེ་རེད། ད་དེ་འདྲའི་འདྲ་རེད། ད་དེ་རེད་ཚར་དུས་དེ་ན་ལ་འདི་ཆ་ཚང་དེ་དེ་ནི་དཔེ་ཅིག་བཤད། དེ་ནི་ཤོག་གྲངས་གཉིས་པ་དེ་ལ་ཁ་འདྲ་ན་འདྲ་རེད། འདྲ་བཟོ་ཤོག་གྲངས་གཉིས་པ་དེ་ལ་བཞག་ཤོག་གྲངས་གཉིས་པ་དེ་ལ་བཞག་འོང་དུས་དེ་ན་ལ། ཨ་ན་ཕར་དྲན་འགྲོ། ཁོ་རང་དེའི་ཕྱོགས་དེ་ན་བཞག་དེ་ནི་འདི་འདྲ་ཞིག་ག་ཟེར་ན་སུའི་གྲལ་ཚེ་ཨ་ན་ཏག་ཏག་སྐོར་ཨ་ན་བཞག་འདི་གཉིས་འདྲ་ཟེར་ཡར་དྲན་འགྲོ། ཁོ་རང་འདྲ་ཟེར་ཡར་བཞག་དེ་ནི་འདྲ་འདྲ་ཟེར་མ་ཐལ་ག་ན་འདྲ་རེད། ཨོ་ཡ། ད་འདྲ་ཟེར་བཞག་ད་འདི་འདྲ་ཞིག་སུས་ཁ་ཚེ་ཡང་དེ་ནི་མ་རིང་རུ་གཏོང་དགོས་ཀྱི་རེད། ཨོ་ཡ། ད་ལྟ་དཔེ་ཅིག་བཤད། ཨོ་ཡ། ད་ལྟ་གཉིས་ཀ་དཔེ་ཅིག་བཤད། ད་འདི་ཚོ་ཕར་ས་རྒྱ་ན་འདྲ་རེད། ཨོ་ཡ། ད་འདི་ཚོ་ཕར་ས། དེ་ནས་འདི་ཡི་གེ་དེ་ཡར་ཁ་ན་ལ། དེ་ནས་མི་རིང་རུ་གཏོང་། འདི་ནས་ཡང་སུས་རིང་རུ་གཏོང་། ཨོ་ཡ། ད་ལྟ་གི་འོས་ཤོག་གི་རྒྱ་དེ་བཟོ་ཚར་ལེ་རེད། དེ་ནས་ཡང་འདི་དཔེ་ཅིག་བཤད། དེ་འདྲ་ཟེར་བཞག་ཚར་དེ་ན་ལ་དེ་ནས། ད་འདི་གཉིས་ལ་མ་འདྲ་བ་སྐྱེ་བ་ལེ་རེད་ཟེར་དེ་ན་འདི་ན་ལ་འོས་ཤོག་ཅིག་བཞག་གི་ར། དེའི་ཁྱད་པར་དེ་རེད། འོས་ཤོག་ཟེར་ན་ཡིག་མགོ། ཨོ་ཡིག་མགོ་བཞག་ས་གི་ཁྱད་པར་དེ་རེད། ད་འདྲ་ཟེར་ཡིག་མགོ་དེ་བཞག་ས་དེ་ལས། ད་གི་ད། མཚན་གཞུང་དང་གཅིག་དེ་ནས་མཚན་གཞུང་གི་རྒྱབ་ལོགས་ལ་བཞག་རྒྱུ་དང་ཤོག་ལྷེ་གཉིས་པོ་ཨོ་ལ་མདུན་ལ་བཞག་རྒྱུ་དེ་གསུམ་ཀ་བཟོ་ཚར་ལེ་རེད་ད། ཨོ་ལགས་སོ། ད་ཕལ་ཆེར་དེ་རིང་དེ་ཙམ་གྱི་ཡིན་ས་རེད། དེ་ནས་སང་ཉིན་ཞག་འོང་ང་ཚོ་མུ་མཐུད་ནས་བཟོ་འོང་གོ།